སྔ་ལོ་2008ཀྱི་ལོའི་ཕྱི་ཟླ་3པའི་ནང་བོད་ཀྱི་ས་ཁུལ་ཡོངས་ཁྱབ་ཀྱི་ནང་ལ་བོད་མི་མང་གིས་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་གྱེན་ལངས་བྱས་པའི་ལོ་གཅིག་འཁོར་བའི་དུས་སྐབས་འདིར། ཉེ་ཆར་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་མཇུག་བསྡོམས་ཀྱི་ཉིན་མོ་དེར། རྒྱ་ནག་གི་སྲིད་བློན་ཝུན་ཅཱ་པའོ་གིས་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་རྣམ་པ་དང་ལྷན་དུ་གྲོས་མོལ་མུ་མཐུད་བྱེད་རྒྱུར་འདོད་མོས་ཡོད་ལུགས་བརྗོད་པ་དེ་ལ་བཙན་བྱོལ་བོད་གཞུང་གིས་དགའ་བསུ་གནང་ཡོད་པ་རེད། ཉེ་ཆར་བཙན་བྱོལ་བོད་གཞུང་གི་བསྟི་གནས་བཞུགས་སྒར་རྡ་རམ་ས་ལའི་ནང་། 1959ལོའི་བོད་མིའི་རང་དབང་སྒེར་ལངས་ཀྱི་གསུམ་བཅུའི་དུས་དྲན་དང་། དེ་བཞིན་བོད་མི་མང་བཙན་བྱོལ་དུ་འབྱོར་ནས་མི་ལོ་50ཐམ་པ་འཁོར་བའི་དུས་དྲན་སྲུང་བརྩི་ཞུ་བཞིན་པའི་སྐབས་འདིར། བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་གིས། རྒྱ་ནག་གི་སྲིད་བློན་ཝུན་ཅཱ་པའོ་ཡིས་བོད་རྒྱའི་དབར་འབྲེལ་མོལ་མུ་མཐུད་བྱེད་འདོད་ཡོད་ལུགས་བརྗོད་པ་དེ་ལ་དོགས་ཟོན་ངང་དགའ་བསུ་གནང་ཡོད་པ་རེད། This is something which we need to welcome, and we are. འདི་ནི་ང་ཚོས་དགའ་བསུ་ཞུ་འོས་པ་ཞིག་རེད། ང་ཚོས་༸གོང་ས་མཆོག་གི་སྐུ་ཚབ་རྣམ་པ་ཆེད་གཏོང་བྱེད་རྒྱུར་དུས་རྟག་ཏུ་གྲ་སྒྲིག་ཡོད། ང་ཚོས་སྔ་ལོ་ཕྱི་ཟླ་11པའི་ནང་ལ་བོད་རྒྱའི་འབྲེལ་མོལ་ཐེངས་བརྒྱད་པའི་སྐབས་སུ་༸གོང་ས་མཆོག་གི་སྐུ་ཚབ་རྣམ་པ་བརྒྱུད་ནས་བོད་མིའི་མངོན་འདོད་ཇི་ཡིན་ཡིག་ཐོག་ནས་འགྲེལ་བརྗོད་ཁ་གསལ་བྱས་པ་ཡིན། དེ་འདྲ་ཡིན་ཙང་ད་ཆ་གྲོས་གཞི་ཞིག་ཡོད་ཙང་ཁོང་ཚོ་དང་གྲོས་མོལ་བྱེད་རྒྱུར་ང་ཚོར་དཀའ་ངལ་གང་ཡང་མེད། Set agenda, so no problem to discuss with them. ཉེ་ཆར་ཕྱི་ཟླ་3པའི་ཚེས་13རེས་གཟའ་པ་སངས་ཀྱི་ཉིན་མོ། རྒྱ་ནག་གི་སྲིད་བློན་ཝུན་ཅཱ་པའོ་ཡིས། རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་ལོ་རེའི་ཚོགས་ཆེན་གྱི་མཇུག་བསྡོམས་ཉིན་མོ་དེར་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་གཏམ་བཤད་བྱེད་པའི་སྐབས་སུ། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། རྒྱ་ནག་གི་བརྗོད་ཚིག་ལྟར། ཁ་བྲལ་རིང་ལུགས་ཟེར་བ་དེ་དོར་ཚེ། པེ་ཅིང་སྲིད་གཞུང་གིས་༸གོང་ས་མཆོག་གི་སྐུ་ཚབ་རྣམ་པ་དང་ལྷན་དུ་གྲོས་མོལ་བྱེད་རྒྱུར་འདོད་མོས་ཡོད་ཅེས་དང་། བོད་རྒྱའི་དབར་འབྲེལ་མོལ་དེ་དག་མུ་མཐུད་ཡོང་མིན་དེ་ནི་༸གོང་ས་མཆོག་ལ་རག་ལས་ཀྱི་ཡོད་ལུགས་བརྗོད་པ་རེད། 去年啊，在十分困难的情况下，应达赖喇嘛方面的要求，我们进行。 སྔ་ལོ་དཀའ་ངལ་ཆེ་བའི་གནས་སྟངས་ཀྱི་འོག་ལ་ཏཱ་ལའི་བླ་མའི་རེ་འདུན་ལྟར་ང་ཚོས་ཁོང་གི་སྐུ་ཚབ་རྣམ་པ་དང་ལྷན་དུ་གྲོས་བསྡུར་ཐེངས་གསུམ་བྱས་པ་རེད། ང་ཚོས་གྲོས་མོལ་འདིའི་རིགས་མུ་མཐུད་བྱེད་ཆོག་གི་རེད། ཡིན་ན་ཡང་གནད་འགག་གཙོ་བོ་དེ་ནི་གྲོས་མོལ་དེ་དག་ལ་དོན་ཕན་གྲུབ་འབྲས་སོན་རྒྱུར་ཏཱ་ལའི་བླ་མའི་ཕྱོགས་ནས་ལྷག་བསམ་ལ་རག་ལས་ཀྱི་རེད། 诚意是接谈取得实质性的成果。 སྔ་ལོ་བོད་ཀྱི་མངའ་ཁོངས་བོད་མིའི་ས་ཁུལ་ཡོངས་ཁྱབ་ཀྱི་ནང་ལ་རྒྱ་ནག་གི་སྲིད་དབང་ལ་ངོ་རྒོལ་གྱེན་ལངས་རྒྱ་ཁྱབ་བྱུང་བའི་ལོ་གཅིག་གི་རྗེས་སུ། འདི་ལོ་བོད་ས་རྒྱ་ཁྱབ་ཀྱི་ནང་ལ་བདེ་སྲུང་གི་དམ་དྲག་ཤུགས་ཆེ་བྱེད་བཞིན་པའི་སྐབས་འདིར། སྲིད་བློན་ཝུན་ཅཱ་པའོ་ཡིས་བོད་ཀྱི་ཐོག་ལ་རྒྱ་ནག་གི་སྲིད་བྱུས་དེ་ཡང་དག་པ་ཞིག་ཡིན་ལུགས་བརྗོད་པ་དང་འབྲེལ། བོད་ལྗོངས་ཡོངས་རྫོགས་ཞི་བདེ་ལྷིང་འཇགས་ངང་གནས་ཡོད་ལུགས་བརྗོད་པ་རེད། འོན་ཀྱང་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་1959ལོའི་གསུམ་བཅུའི་དུས་དྲན་དང་༸གོང་ས་མཆོག་དང་བོད་འབངས་བཙན་བྱོལ་དུ་འབྱོར་ནས་མི་ལོ་50འཁོར་བའི་དུས་དྲན་གྱི་གསུང་བཤད་ཀྱི་ནང་ལ། རྒྱ་ནག་པེ་ཅིན་སྲིད་གཞུང་གི་སྲིད་བྱུས་རིམ་པའི་བཙན་གནོན་གདུག་རྩུབ་ཚབས་ཆེའི་འོག་ལ། བོད་མི་རྣམས་དམྱལ་བ་མི་ཡུལ་དུ་མྱོང་བ་ལྟ་བུའི་དཀའ་སྡུག་གནས་སུ་ལྷུང་ཡོད་ཅེས་གསུངས་ཡོད་པ་དང་། ༸གོང་ས་མཆོག་གིས་བོད་རྒྱ་ཆེ་མི་མང་གི་བདེ་དོན་ལ་སྨན་པའི་དགོངས་དོན་དེ་དག་ཉེ་ཆར་སྐུ་ཚབ་རྣམ་པ་བརྒྱུད་ནས་ཡིག་ཐོག་ནས་ཕུལ་ཡོད་ཅེས་གསུངས་ཡོད་པ་རེད། Point made clear in written form, which ང་ཚོས་བོད་ཀྱི་འབྲེལ་མོལ་ཐེངས་བརྒྱད་པའི་སྐབས་སུ་སྐུ་ཚབ་རྣམ་པ་བརྒྱུད་ནས་བོད་མིའི་མངོན་འདོད་མཚོན་པའི་བོད་མི་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཡོང་བའི་བསམ་འཆར་གྱི་ཡིག་ཆ་ཞིག་བཏོན་ཡོད་ཀྱང་། རྒྱ་ནག་གཞུང་གི་ཕྱོགས་ནས་དེ་ལ་ལན་འདེབས་མ་བྱས་པར་བདག་མེད་བཞག་པ་རེད། Memorandum we sent. Then, instead of sort of detailed discussion, they simply total rejection. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་རྣམ་པ་དང་རྒྱ་ནག་གཞུང་གི་འབྲེལ་ཡོད་གཞུང་འབྲེལ་མི་སྣའི་དབར། 2002ཀྱི་ལོ་ནས་བཟུང་ཕན་ཚུན་འབྲེལ་མོལ་ཐེངས་བརྒྱད་བྱས་ཟིན་ཡོད་ཀྱང་། ཕན་ཚུན་གཉིས་ཕན་གྱི་གྲོས་མཐུན་ཐག་གཅོད་གང་ཡང་བྱུང་མེད་པའི་གནས་སྟངས་འདིའི་དུས་མཚམས་འདིར། འདི་ལོ་འཛམ་གླིང་གི་ས་ཕྱོགས་གང་སར་གནས་འཁོད་གཞིས་བྱེས་བོད་མི་ཡོངས་ཀྱིས། རྒྱ་ནག་སྲིད་གཞུང་ལ་ངོ་རྒོལ་གྱི་རྔམ་སྟོན་ཁྲོམ་སྐོར་དང་བོད་མིའི་རང་དབང་གི་དོན་དུ་ཚེ་སྲོག་ཤོར་བ་རྣམས་ཀྱི་ཆེད་དུ་སྨོན་ལམ་མཆོད་འབུལ་དང་མར་མེ་ཁྲོམ་སྐོར་སོགས་ཀྱི་ལས་འགུལ་སྣ་ཚོགས་ཤིག་གི་ཐོག་ནས། 1959ལོར་རྒྱ་ནག་གི་བཙན་འཛུལ་ལ་བོད་མིའི་ངོ་རྒོལ་གྱེན་ལངས་བྱས་ནས་མི་ལོ་50ཐམ་པ་འཁོར་བའི་གསུམ་བཅུའི་དུས་དྲན་སྲུང་བརྩི་ཞུ་བཞིན་དུ། བོད་དང་བོད་མིའི་མ་འོངས་མདུན་ལམ་གྱི་ཆེད་དུ་ལས་དོན་གྱི་ཁ་ཕྱོགས་ཀྱི་ཐོག་ལ་བསམ་ཞིབ་ནན་ཟབ་བྱེད་བཞིན་པའི་དུས་སྐབས་ཤིག་ཏུ་ཡང་སླེབས་ཡོད་པ་རེད། རྒྱ་ནག་གི་སྲིད་བློན་ཝུན་ཅཱ་པའོ་གིས་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་རྣམ་པ་དང་ལྷན་དུ་གྲོས་མོལ་མུ་མཐུད་བྱེད་འདོད་ཡོད་ལུགས་བརྗོད་པའི་ཉི་མ་ཁ་ཤས་སོང་བའི་རྗེས་སུ། ཕྱི་ཚེས་17གྱི་ཉིན་མོ་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་བཅའ་སྡོད་རྒྱ་ནག་གཞུང་ཚབ་ཁང་གིས་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་བྱས་ཡོད་པ་རེད། ཁ་སང་ཕྱི་ཚེས་17རེས་གཟའ་མིག་དམར་གྱི་ཉིན་མོ་འདི་ག་རྒྱལ་ས་ཝ་ཤིང་ཊོན་དུ་བཅའ་སྡོད་རྒྱ་ནག་གཞུང་ཚབ་ཁང་གིས་བོད་ཀྱི་སྐོར་ལ་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་བྱས་ཡོད་པ་རེད། སྔ་ལོ་བོད་ཀྱི་ནང་ལ་རྒྱ་ནག་གིས་བོད་མིའི་ཞི་བའི་ངོ་རྒོལ་གྱི་ཐོག་ལ་དྲག་གནོན་བྱས་པའི་ལོ་གཅིག་འཁོར་བའི་དུས་དྲན་གྱི་སྐབས་འདིར། བོད་ཀྱི་ནང་ལ་བདེ་འཇགས་སྲུང་བྱའི་དམ་དྲག་ཇེ་ཆེ་བྱེད་ཀྱི་ཡོད་པ་དང་། ཕྱི་རྒྱལ་གྱི་གསར་འགོད་པ་བོད་ཀྱི་ནང་ལ་འགྲོ་སྐྱོད་མི་ཆོག་པའི་དམ་དྲག་བྱེད་ཀྱི་ཡོད་པའི་སྐོར་ལ་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གི་ནང་ལ་གནས་ཚུལ་ཐོན་བཞིན་པ་དང་། དེ་བཞིན་རྒྱ་ནག་གིས་བོད་ཀྱི་ཐོག་ལ་འཛིན་པའི་སྲིད་བྱུས་དེ་ལ་རྒྱལ་སྤྱིའི་ནང་ལ་སྐྱོན་བརྗོད་དང་མཐོང་ཚུལ་མི་བདེ་བའི་གནས་ཚུལ་འདྲ་མིན་ཞིག་ཡོང་བཞིན་པའི་སྐབས་འདིར། ད་རེས་རྒྱ་ནག་གཞུང་གིས་བོད་ནས་མི་སྣ་འགའ་ཞིག་འདེམས་སྒྲུག་བྱས་ཏེ་གསར་འགོད་ལྷན་ཚོགས་འདི་སྐོང་ཚོགས་བྱས་ཏེ། རྒྱ་ནག་གཞུང་གིས་བོད་ཀྱི་ཐོག་འཛིན་པའི་སྲིད་བྱུས་ལངས་ཕྱོགས་དེ་བསྐྱར་ཟློས་ཡང་ཟློས་བྱས་ཡོད་པ་རེད། ད་རེས་གསར་འགོད་ལྷན་ཚོགས་དེ་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་འཐུས་མིའི་གྲས་བོད་རིགས་དྲུག་ཡོད་པའི་སྐུ་ཚབ་ཚོགས་པ་ཞིག་གིས་བྱས་ཡོད་པ་དང་། དེའི་ནང་ནས་ཤིང་བཟའ་བསྟན་འཛིན་ཆོས་གྲགས་ཀྱིས་གཙོ་སྐྱོང་བྱས་ཡོད་པ་རེད། རྒྱ་ནག་གིས་བོད་མིའི་ཐོག་ལ་གདུག་རྩུབ་ཆེ་བའི་དྲག་གནོན་དང་སྡུག་སྦྱོང་མནར་གཅོད་བྱེད་ཀྱི་ཡོད་པའི་གནས་ཚུལ་ནི་ད་ཆ་རྒྱལ་སྤྱིའི་ནང་ཡོངས་གྲགས་ཡིན་ཀྱང་། ད་རེས་གསར་འགོད་ལྷན་ཚོགས་འདིའི་ཐོག་ལ་འདི་ག་Voice of America་རླུང་འཕྲིན་ཁང་གི་གསར་འགོད་པས་བོད་ཀྱི་ནང་ལ་བོད་མི་ཚོ་ལ་མགྲོན་ཁང་དང་གནམ་ཐང་སོགས་ཀྱི་ནང་ལ་དམིགས་བསལ་གྱི་དམ་དྲག་སྔོག་བཤེར་སོགས་དབྱེ་འབྱེད་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་པའི་སྐོར་ལ་དྲི་རྩད་བྱེད་པའི་སྐབས། སྐུ་ཚབ་ཚོགས་པའི་འགོ་ཁྲིད་བསྟན་འཛིན་ཆོས་གྲགས་ཀྱིས། བོད་མིའི་ཐོག་ལ་དམིགས་བསལ་གྱི་དམ་དྲག་རིགས་རྩ་བ་ནས་ཡོད་མ་རེད་ཅེས་བརྗོད་ཡོད་པ་རེད། འོན་ཀྱང་ང་ཚོས་གནས་ཚུལ་ཤེས་གསལ་བྱས་ན། བོད་ཀྱི་ནང་ལ་ཉེ་ལམ་བོད་མིའི་ཐོག་ལ་མཐོང་ཆུང་ཁྱད་གསོད་དང་དབྱེ་འབྱེད་བྱེད་པ་སོགས་ཀྱི་བྱ་ཐབས་འདྲ་མིན་ཞིག་ལག་ལེན་བསྟར་གྱི་ཡོད་པ་དེར་བོད་མི་ཚོས་ཁོང་ཁྲོ་ཧ་ཅང་ཆེན་པོ་བྱེད་ཀྱི་ཡོད་པ་རེད། དཔེར་ན་དཔེ་མཚོན་ལྟ་བུར། མགྲོན་ཁང་འདིའི་མདུན་དུ་བརྡ་ཐོ་སྦྱར་ཏེ་བོད་རིགས་དང་ཡུ་གུར་མི་རིགས་ཚོའི་ལག་འཁྱེར་སོགས་ཡིག་ཆ་ཁག་ཞིབ་འཇུག་ནན་ཏན་བྱེད་དགོས་པ་དང་། དེ་བཞིན་བོད་རིགས་དང་ཡུ་གུར་མི་རིགས་མཐོང་པ་ཡིན་ན་བདེ་འཇགས་ལས་ཁུངས་ལ་སྙན་སེང་ཞུ་དགོས་པའི་བརྡ་ཁྱབ་བྱས་ཡོད་པ་རེད།